ལུས་རྩལ་སྦྱོང་བརྡར་ནི་གཟུགས་གཞི་བདེ་ཐང་ཙམ་མིན་པར་མིའི་སེམས་ཁམས་ཡར་རྒྱས་ཡོང་བའི་བྱེད་ཐབས་ནུས་ལྡན་ཞིག་ལ་ངོས་འཛིན་གྱིས། དེང་སྐབས་མིའི་འཚོ་བའི་གནས་སྟངས་བཟང་དུ་ཕྱིན་པའི་རྐྱེན་གྱིས་རང་ཉིད་ཀྱི་བདེ་ཐང་དང་བདེ་སྲུང་ཐོག་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་དུས་སྐབས་འདིར། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནང་གནས་སྡོད་བོད་རིགས་བསྟན་འཛིན་འཇམ་དབྱངས་ལགས་ཀྱིས་ཁུལ་དེའི་ནང་བསྟན་འཛིན་འཇིམ་ཞེས་ལུས་སྟོབས་སྦྱོང་བརྡར་ཁང་ཞིག་བཙུགས་ནས། ཁུལ་དེའི་ནང་གི་གཞོན་སྐྱེས་མང་པོ་ཞིག་ལ་ལུས་རྩལ་སྦྱོང་བརྡར་དང་། ལོ་ལྟར་བཞིན་ས་གནས་སུ་གཟུགས་སྟོབས་དང་གཟུགས་པོའི་ཆགས་བབ་འགྲན་བསྡུར་སོགས་གོ་སྒྲིག་ཞུ་བཞིན་ཡོད་པ་ལྟར། འདི་ལོ་ཡང་ཁོང་གིས་རྡོ་རྗེ་གླིང་ས་གནས་སུ་འདི་ཚེས་4་དང་5་བཅས་ཉིན་གཉིས་རིང་བསྟན་འཛིན་རྒྱལ་སྤྱིའི་རྩེ་ཕུད་རྩེད་མོའི་འགྲན་བསྡུར་ཞིག་གོ་སྒྲིག་གནང་ཡོད་འདུག་རྩེད་འགྲན་ཐོག་འབྲུག་བལ་ཡུལ་དང་རྒྱ་གར་བཅས་ནས་ཁྱོན་རྩེད་འགྲན་པ་200་ལྷག་ནས་མཉམ་ཞུགས་གནང་ཡོད་འདུག་ཐེངས་འདིའི་རྩེད་འགྲན་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི། གཞོན་སྐྱེས་ཁྲོད་ལུས་སྦྱོང་དང་འཕྲོད་བསྟེན་གྱི་གོམས་གཤིས་དང་སྤྱོད་ལམ་འཇགས་ཐབས་དང་། ཕྱོགས་ཡོངས་ཀྱི་གོ་རྟོགས་སྤེལ་ཆེད་དང་། ཁོང་བོད་མི་ཞིག་ཡིན་པའི་ཆ་ནས་རྒྱལ་སྤྱིའི་སྡིངས་ཆའི་བརྒྱུད་བོད་མིའི་ངོ་བོ་མཚོན་པའི་ཐོག་བོད་དོན་གོ་རྟོགས་སྤེལ་རྒྱུ་སོགས་ཡིན་པ་གསུངས་བྱུང་། ད་ཨི་ཝེན་ཁོ་རང་ཆ་བཞག་པ་ན་ད་ཅིག་ཁོ་འཛམ་གླིང་གི་ག་ཞུ་བ་རེད། རྒྱལ་སྤྱིའི་གི་ཨི་ཝེན་ཆགས་ཀྱི་གང་ཡིན་ཟེར་ན་ལུང་པ་གསུམ་མཉམ་ཞུགས་གནང་ཡོད་རེད། བལ་ཡུལ་དང་འབྲུག་རྒྱ་གར་རེད་བ། ཨ་ནི་ད་འདིའི་ནང་ན་ད་ཅིག་ག་ཞུ་བ་རེད། ད་ང་རང་བོད་པ་ཡིན་པའི་ཆ་ནས་ད་ང་རང་གི་སྔས་མ་རང་ནས་ད་ཅིག་འདོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ཅིག་ག་ཞུ་བ་རེད། ཅིག་ད་ང་རང་ཚོ་ད་ག་པར་ཡིན་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་ཡ་བོད་པའི་རྒྱལ་གླུ་ཟེར་ཡ་དེ་ང་ཚོ་ག་དུས་ནས་བཏང་གི་རེད་རེད་བ། ཡིན་པ་ཡིན་ནའི་ད་རྒྱལ་སྤྱིའི་གི་སྡིངས་ཆ་དེ་འདྲའི་སྒང་ལ་རྩེད་མོའི་སྡིངས་ཆ་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་དེ་འདྲའི་སྒང་ལ་ཡ་ང་ཚོ་བོད་པའི་ད་རྒྱལ་གླུ་བཏང་ཡ་ཟེར་ཡ་དེ་ད་རག་ཡ་གོ་སྐབས་དེ་ད་ག་ཞུ་དགོས་རེད། ཁག་པོ་འདུག་བ་ལ། བྱས་ཙང་ད་རིང་ད་ང་ཚོས་ཐེངས་མ་དང་པོ་རྒྱལ་སྤྱིའི་གི་རྩེད་མོའི་འགྲན་བསྡུར་གྱི་འདིའི་སྡིངས་ཆ་སྒང་ལ་ཡ་ནི་བོད་པའི་རྒྱལ་གླུ་དང་རྒྱ་གར་རྒྱལ་གླུ་དང་བོད་པའི་རྒྱལ་གླུ་བཏང་བྱས་ཏེ་ང་ཚོས་རྩེད་མོ་དེ་འགོ་འཛུགས་ཞུས་ཡོད་ལགས། བསྟན་འཛིན་འཇམ་དབྱངས་ལགས་ཆུང་དུས་ནས་ལུས་རྩལ་དང་ལུས་སྟོབས་སྦྱོང་བརྡར་ལ་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་དང་། ད་རེས་ཁོང་གིས་རྒྱལ་སྤྱིའི་རྩེད་མོའི་འགྲན་བསྡུར་ཞིག་གོ་སྒྲིག་གནང་བ་དེ་བོད་མིའི་རྩ་དོན་བསྒྲུབ་རྒྱུའི་འགན་འཁུར་ཚོགས་པ་དང་སྒྲིག་འཛུགས་ཙམ་མིན་པར། བོད་མི་མི་རེ་ངོ་རེ་ནས་སོ་སོའི་རྒྱལ་ཁབ་ཀྱི་དོན་དུ་ལས་འགུལ་ཆེ་ཆུང་ལ་མ་ལྟོས་པར་གནང་རྒྱུ་གལ་ཆེན་པོ་དང་། གཙོ་ཆེ་ཤོས་ལས་འགུལ་སྤེལ་མཁན་ཚོ་ལ་རྒྱབ་སྐྱོར་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། ད་ང་རང་ཚོ་མི་ཚང་མ་ག་ཞུ་བ་རེད། རྡ་རམ་ས་ལ་ཕ་གིར་ལ་ཡ་གངས་སྐྱིད་ལ་ཡ་བཞུགས་མཁན་དང་ཕ་གིར་ལ་ཡ་ཅིག་རྡ་རམ་ས་ལ་ལས་ཁུངས་ནང་ལ་ཡ་བཞུགས་མཁན་རེད་བ་ལ། འདི་ག་ཙམ་མ་ཡིན་པའི་གི་ཁོ་རང་ཚོ་ཚང་གཅིག་པུ་ལ་འགན་འཁྲི་ཡོད་མ་རེད་བ། ང་ཚོ་འདི་བོད་མི་དང་མི་རེ་ངོ་རེ་ལ་ཡ་ང་རང་ཚོ་གི་ག་ཞུ་བ་རེད། ང་རང་ཚོ་མི་ཚང་མ་འཐབ་རྩོད་པ་ཆགས་བསྡད་ཡོད་རེད་བ། དེ་སོང་ཙང་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཨ་ནི་ཅིག་ང་རང་ཚོའི་མི་རིགས་ཀྱི་ད་ངོ་བོ་དེ་མ་བརླག་པའི་ཐོག་ནས་ལས་ཀ་བྱས་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ་ལས། ཡང་ད་རེས་ཀྱི་རྩེད་མོའི་འགྲན་བསྡུར་ཐོག་མཉམ་ཞུགས་གནང་མཁན་འབྲུག་ཡུལ་ནས་ཡིན་པ་རྩེད་འགྲན་པ་ཏུལ་བྷ་དུར་ལགས་ཀྱིས། ये प्रोग्राम में हम लोग we feel very proud, बहुत प्राउड हुआ। Well organised, अच्छा था, एकदम बढ़िया था। ད་རེས་བསྟན་འཛིན་འཇམ་དབྱངས་ལགས་ཀྱིས་རྩེད་མོའི་དུས་སྟོན་ཧ་ལས་པའི་ཡག་པོ་གོ་སྒྲིག་ཞུས་འདུག། མ་འོངས་པར་ང་ཚོ་འབྲུག་ཡུལ་ནས་རྩེད་འགྲན་པ་ད་ལོ་ལས་མང་བ་མཉམ་ཞུགས་གནང་རྒྱུའི་འདུན་པ་དང་། འདི་ལྟ་བུའི་རྩེད་རིགས་བརྒྱུད་ང་ཚོའི་སྤྱི་ཚོགས་ནང་གཞོན་སྐྱེས་ཚོར་ཆང་རག་དང་བཟི་སྨན་ལང་ཤོར་སོགས་ལས་གྲོལ་ཐབས་སུ་ཕན་ཐོགས་ཆེན་པོ་དང་། རྒྱལ་ཁབ་ཕན་ཚུན་ལུས་རྩལ་དང་ལུས་སྟོབས་སྦྱོང་བརྡར་དང་འབྲེལ་བའི་ཤེས་བྱ་དང་ཉམས་མྱོང་སོགས་བརྗེ་ལེན་བྱེད་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་གསུངས་བྱུང་། དེ་བཞིན་རྩེད་མོའི་འགྲན་བསྡུར་ཐོག་མཉམ་ཞུགས་གནང་མཁན་སྒང་ཏོག་ནས་ཡིན་པ་བོད་རིགས་གཞོན་སྐྱེས་བསྟན་འཛིན་ཆོས་འཕེལ་ལགས་ཀྱིས། འདི་ལྟ་བུའི་རྩེད་འགྲན་བརྒྱུད་ང་ཚོའི་སྤྱི་ཚོགས་ནང་གཞོན་སྐྱེས་མང་པོ་ཞིག་ལ་ལུས་སྦྱོང་ལ་དོ་དབྱིངས་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་གསུངས་བྱུང་། གཞོན་སྐྱེས་མང་པོ་ཅིག་ཐ་མག་ཆང་རག་དང་ཌྲག་སི་འདི་ཚོ་བཏུང་ནས་ཚང་མ་གཟུགས་པོ་ཚང་མ་འཕྲོ་བརླག་བཏང་གི་ཡོད་རེད་བ། འདི་བྱས་ནས་ཨ་ཇོ་བསྟན་འཛིན་གྱིས་རྩེད་མོ་འགྲན་བསྡུར་གོ་སྒྲིག་གནང་ནས་ང་ཚོའི་གཟུགས་པོ་ལ་ཕན་ཐོགས་ཡ། གཟུགས་པོ་དབྱིངས་སྟོན་ཡ། གཟུགས་པོ་ཡག་པོ་ཆགས་ཡ། འདི་བྱས་ནས་ཕན་ཐོགས་བྱུང་སོང་། བསྟན་འཛིན་རྒྱལ་སྤྱིའི་རྩེ་ཕུད་རྩེད་མོའི་འགྲན་བསྡུར་དེ་བཞིན་ཁོང་སྒེར་གྱིས་གོ་སྒྲིག་ཞུས་པ་ཞིག་དང་། དུས་སྟོན་ཐོག་ཁྱོན་རྒྱ་གར་སྒོར་མོ་འབུམ་25་ལྷག་འགྲོ་གྲོན་ཕྱིན་ཡོད་པ་དང་། མ་འོངས་པར་ཡང་མང་ཚོགས་ནས་རྒྱབ་སྐྱོར་ཐོབ་པ་ཡིན་ན་མུ་མཐུད་ནས་དེ་ལྟ་བུའི་རྩེད་འགྲན་གོ་སྒྲིག་ཞུ་འཆར་ཡོད་སྐོར་གསུངས་བྱུང་། བསྟན་འཛིན་འཇམ་དབྱངས་ལགས་ཁོང་ཆུང་དུས་གཞི་རིམ་སློབ་སྦྱོང་རྡ་སྟེང་བོད་ཁྱིམ་དང་། དེ་ནས་རྡོར་གླིང་བོད་གཞུང་གཏན་སློབ་བཅས་ནས་གནང་རྗེས། རྡོ་རྗེ་གླིང་སེན་ཇོ་སིབ་གཙུག་ལག་སློབ་གྲྭ་ནས་གཙུག་ལག་སློབ་ཐོན་གནང་ཡོད་པ་རེད། ཁོང་ནས་ད་བར་གཟུགས་སྟོབས་འགྲན་རྩོད་Body Building Contest་མང་པོའི་ནང་ཞུགས་མྱོང་ཡོད་པ་མ་ཟད། བྱ་དགའ་ཡང་མང་པོ་ཐོབ་ཡོད་པ་དང་། ཉེ་བའི་ཆར་ཁོང་འཛམ་གླིང་ནང་གི་གྲགས་ཆེ་བའི་ལུས་སྟོབས་འགྲན་རྩོད་Amateur Olympic Contest་ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་དང་། མཐར་ཨང་རིམ་10་པ་ལོན་ཐུབ་པ་བྱུང་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།